སྤོ་བསམ་གཏན་ལ་ང་གཉིས་ས་ག་ཟླ་བའི་ཉི་མ་དང་པོ་ཁོ་ར་ཤ་མོག་ཟས་སོང་ག་པོ་ལ། མ་རེད་པོ་ལ། ས་ག་ཟླ་བ་ལ་ཤ་ཟས་མི་གས་ཤི་ཆད་བཏང་རེད་པས། བཏང་མ་རེད། ཨ་པོ་ལ་རང་ཟ་ཉན་པས། ང་ཟ་ཡ་ཡིན། ཟ་ཡེ། དེ་ཤ་ལྷ་ས་རེད་པ། ཟ་ཁང་ནང་ལ་ཤ་ཟས་པ་རེད་པ། ཨོ་རེད། ཨ་འདི་གས་ཤ་ཟ་མཁན་དང་ཤ་མ་ཟ་མཁན་ཡོད་མ་རེད། ཨོ་རེད། རྒྱག་རེས་ཤོར་རོ་ཅིག་ཟ། ཨོ། ཤ་མ་ཟ་མཁན་གྱིས་སྐད་ཆ་བཤད། ཨོ། ཤ་ཟ་མཁན་གྱིས་སྐད་ཆ་བཤད། ཨ་ཡིན། ད་ང་གཉིས་ཤ་ཟས་ཤོར་བ། རེད། པོ་ལ་རང་ཤ་མ་ཟས་གཟུགས་སྐྱོག་ཆེ་བ་རེད་པ། རེད། ཨ་ངས་མཉམ་དུ་ཟས་རེད་པ། ཨོ་རེད། ཨོ་རེད། ད་ཅན་ཤ་ཟ་རྒྱུ་རེད་པ། ཨོ། བསྟན་གྱི་རེད་པས། བསྟན་གྱི། དངོས་གནས། དངོས་གནས། ཨ་ནི་ཤ་མོག་ཅིག་ཟ་གི། ཨོ་ཡིན་ཨོ། ཟ་མཁན་ང་གཉིས་གཅིག་པོ་མར་ཤ་འདུག་ང་། ཆོག་ཏུ་འདུག་ང་། ཟས་མ་ཐུབ། ཁ་ཕྱི་ཆ་ཆོག་ཤ། གལ་ཡོད་མ་རེད་པོ་ལ།